ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་བདུན་ཕྲག་སྔོན་མ་དོ་གཅིག་ལ་ངས་ཡ་མཁན་དེ་སྡེ་བ་གཞུང་གི་ཁྱབ་ཁོངས་རེད་པས་ཟེར་ཅིག་གི་མིང་བྱང་གི་འོག་ནས་རྩོམ་ཡིག་ཐུང་ཐུང་ཅིག་སྤེལ་ཡོད་རེད། རྩོམ་ཡིག་དེ་སྐད་འཕྲིན་དང་ངོ་དེབ་ལ་སོགས་པ། PDF ལ་སོགས་པ་བརྒྱུད་ནས་ག་ས་ག་ལ་གྲམ་འགྲོ་དུས། མཆན་དང་དྲི་བ་མང་པོ་ཅིག་འདུག་ཁ་ཤས་ཀྱིས་བསྟོད་ར་ཞིག་བརྒྱབ་ཤག་དེ་དམིགས་བསལ་གྱིས་ཞུ་མི་དགོས་པ་བྱས། ཁ་ཤས་ཀྱིས་སྨད་ར་དེ་འདྲ་ཡང་བཏང་ཤག་དེ་ལ་ཡང་དམིགས་བསལ་ཞུ་ཡོང་ཟེར་གྱི་མི་འདུག་ཚིག་འདི་དང་འདི་ཞེས་བྱ་བ་ནོར་འདུག་འགྲིག་མི་འདུག་ཟེར་ནས་གསུངས་ཡོད་པ་ཡིན་ན་གསལ་བཤད་ཅིག་བྱས་ཡོད་རེད་དེ། དེ་འདྲའི་གེགས་མེད་པ་ཅིག་གིས་ཅིག་ལབ་བསྡད་ཡ་དེ་ལ་དམིགས་བསལ་གྱི་ལན་ཟེར་འདོད་ཡ་གང་ཡང་མི་འདུག་གཙོ་བོ་དྲི་བ་ཁ་ཤས་ཅིག་འདུག་མཆན་གྱི་ནང་ལོགས་ལ་འདུག་སྒེར་ལ་ཡང་ཁ་ཤས་བཏང་གིན་འདུག་མི་རེ་རེ་བཞིན་དུ་ལན་རེ་རེ་ཡི་གེ་གི་ཐོག་ནས་བྲིས་འདུག་དགོས་ན་དུས་ཚོད་ཀྱིས་འདང་གི་མི་འདུག་དེ་ཡིན་དུས་ངས་དཀྱུས་གཅིག་ཏུ་ལས་ངག་ཐོག་ནས་མར་ཞུ་རྒྱུ་དགོས་བསམ་པ་དེ་རེད། ལན་ཞུ་སྟངས་དེ་ཆབ་གཙང་འདྲ་བོ་ཅིག་མ། ཁ་སང་ངས་གང་བྲིས་པ་དེ་དང་སྦྲགས་ནས་ཞུས་ཀྱི་ན། མགོ་ཚོས་ཆེ་འདྲ་བོ་ཅིག་མ་གཏོགས་ཡང་རྡོ་རྗེ་སྐད་འགྱུར་འདྲ་བོ་ཅིག་ཆགས་འགྲོ་ས་རེད་བསམ། དེ་ཡིན་དུས་ངས་ཁ་སང་གང་བྲིས་པ་དེ་རོབ་ཙམ་ཅིག་མར་ཞུས་པའི་ཐོག་ནས། དྲི་བ་དེ་ཁ་ཐོག་སླེབས་དུས་ངས་ཕར་གང་ཤེས་པ་དང་དྲན་པ་དེ་དཔྱད་གཞི་གི་ཚུལ་དུ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཁ་སང་ངས་གང་བྲིས་པ་དེ་གཤམ་ནས་མར་ངས་ཞུ་རྒྱུ་དེ་རེད། བྲི་དགོས་ཡ་གི་རྒྱུ་མཚན་དེ་དེ་གི་སྔོན་ལ་སྐད་འཕྲིན་གྱི་ཚོགས་པ་ཅིག་གི་ནང་ལོགས་ལ་ངས་ག་རེ་ཞུས་པ་རེད་ཟེར་ན། ཡ་མཁན་གྱི་ཕྱོགས་ནས་མི་ཁྱིམ་ས་ཡ་205་བ་གི་ཆབ་འབངས་སུ་གྱུར་པ་རེད་ཟེར་ནས་ཞུས་པ་རེད། དེ་ཡིན་དུས་མི་མང་པོ་ཅིག་གིས་དེ་ག་འདྲ་ཡིན་ན་ཡིད་ཆེས་ཁག་པོ་རེད། 59་གི་སྔོན་ལ་བོད་རང་སྐྱོང་ལྗོངས་ཟེར་ནས་ལབ་བསྡད་ཡ་དེ་གི་ཁྱབ་ཁོངས་ལ་མི་གྲངས་ཁོ་རང་ས་ཡ་1་ཙམ་ཅིག་མ་གཏོགས་མེད་པའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། མི་ཁྱིམ་ས་ཡ་2་ཟེར་ཡ་དེ་ག་འདྲ་ཡིན་ན་དེ་གསལ་པོ་འདྲ་བོ་ཅིག་བཤད་ཐུབ་ན་ཁྱད་པར་ཅིག་འདུག་ཟེར་ནས་གསུངས་པ་ཡིན་ཙང་ངས་རྩོམ་ཡིག་དེ་བྲིས་པ་རེད། དེ་ལ་གཞི་བཞག་ས་གི་དཔེ་ཆ་འདྲ་བོ་གཙོ་བོ་གཉིས་བྱས། དེ་ལས་ཁུངས་སྐྱེལ་དང་དཔང་རྟགས་རམ་འདེགས་བྱེད་མཁན་གྱི་བཟོ་འདྲ་དེ་ལས་ཡིག་ཆ་ཁ་ཤས་ཅིག་མར་དྲངས་ཡོད་རེད། ད་ཐོག་མར་གླེང་བརྗོད་ཅིག་བྲིས་ཡོད་རེད། དེ་གི་ནང་ལོགས་ལ་རྒྱ་ལྔ་པ་ཆེན་པོའི་དབང་ཤུགས་དང་བཀའ་ཡི་ཁྱབ་ཚད་ཀྱི་སྐོར་གནད་ལ་འཁེལ་ཞིང་ཚིག་ཉུང་དོན་གསལ་གྱི་བཤད་མཁན་གཅིག་མདོ་སྨད་ཡོན་ཏན་རྒྱ་མཚོ་རེད་ཟེར། ཁོང་གིས་རྒྱ་ལྔ་པའི་དབང་ཤུགས་དང་ཁྱབ་ཚད་འདི་རྩལ་དུ་བཏོན་ནས་བཤད་ཀྱི་ཡོད་རེད་དེ། ཡ་མཁན་གྱི་སྐོར་དེ་བཤད་ཐུབ་མི་འདུག་ཟེར། དེ་ཡིན་དུས་དེས་ཀྱང་ངས་གླེང་སློང་ཙམ་ཅིག་བྱེད་ཀྱི་ན། ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་ཟེར་ནས་བྲིས་ཡོད་རེད། དེ་ཡིན་དུས་མདོ་སྨད་ཡོན་ཏན་རྒྱ་མཚོ་གིས་དེ་འདྲའི་ཅིག་ག་པར་བྲིས་ཀྱི་ཡོད་རེད་ཟེར་གྱི་དྲི་བ་ཅིག་འདུག་མདོ་སྨད་ཡོན་ཏན་རྒྱ་མཚོ་གིས་བྲིས་བཞག་པའི་བོད་རྒྱ་ནག་གི་ཆ་ཤས་ཟེར་བ་གཏན་ནས་མིན་པའི་ཁུངས་སྐྱེལ་བདེན་པའི་ཉིང་ཁུ་ཟེར་ཡ་གི་དེབ་ཀྲབ་ཀྲབ་ཆུང་ཆུང་ཅིག་ཡོད་རེད། ཐོག་མར་དེབ་དེ་ང་ལ་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་ངོ་སྤྲོད་གནང་སོང་ཟེར་ན་རེད། དེའི་སྐོར་ནས་གཅིག་གསུངས་སོང་། དེབ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ང་བཀའ་བློན་ཁྲི་པ་བྱེད་པའི་སྐབས་སུ་ཕྱི་དྲིལ་ལས་ཁུངས་ཡིན་ན་སུ་ཡིན་ན་གཅིག་ལ་པར་རྒྱབ་ཤོག་ཟེར་ནས་བཀའ་བཏང་ནས་ད་པར་བརྒྱབ་པ་རེད། དེ་དཔེ་མི་སྲིད་ཡག་པོ་ཡོད། མི་དེ་གིས་ད་དེ་འདྲའི་སྐོར་ལ་སྤུས་དག་ཞེ་པོ་བྲི་གི་རེད། ཡིན་ན་ཡང་ད་བར་ལམ་བྱས་ནས་གནས་སྟངས་གཞན་པ་གཅིག་གི་ཐོག་ལ་རྩོད་པ་རྐྱང་རྐྱང་བརྒྱབ་ནས་དུས་ཚོད་ཚང་མ་དེ་ལ་བཏང་ནས་ད་འཕྲོ་བརླག་ཞེ་པོ་ཅིག་འགྲོ་སོང་ཟེར་ནས་གསུང་གི་འདུག་དེབ་ཆུང་ཆུང་ཅིག་ཡོད་རེད། གཞུང་འབྲེལ་གྱི་པར་སྐྲུན་བྱས་ཡོད་པ་ཅིག་རེད། འོ་དེ་དཔེ་མཛོད་དང་ག་བ་ཡིན་ན་ཕལ་ཆེར་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་ངས་དེ་ལྟར་བཤད་པའི་གི་གཞི་བཟུང་ས་ གཞི་འཛིན་ས་གཙོ་བོ་འདྲ་བོ་དེ། འབྲེལ་ཡོད་ཀྱི་དོན་གྱི་བདག་པོ་རྒྱལ་ལྔ་པ་ཁོ་རང་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་དེ་གཞི་བཟུང་བ་རེད། དུ་ཀཱུ་ལའི་གོས་བཟང་དེ་ནང་གསེས་ཀྱི་དབྱེ་བ་ཡིན་ན་འདི་ལ་གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་འདིར་དྲངས་པའི་ལུང་ཁ་ཅིག་དེ་རྒྱལ་ལྔ་པ་རང་གིས་བྲིས་བཞག་པ་རེད། ཁ་ཅིག་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བྲིས་བཞག་པ་རེད། ཡིན་ན་མིང་དེ་གཉིས་ཀ་དུ་ཀཱུ་ལའི་གོས་བཟང་རེད། རྒྱལ་ལྔ་པ་དགོངས་པ་རྫོགས་ཁ་ལྷག་དང་རྫོགས་ཚར་བའི་རྗེས་ཀྱི་ལོ་ཁ་ཤས་ཀྱི་དེ་ཁོང་གིས་ད་བྲི་ཐུབ་ཡ་ཟེར་གྱི་ཡོད་མ་རེད་པ། དེ་ཡིན་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བྲིས་ནས་དེ་ལ་དུ་ཀཱུ་ལའི་འཕྲོ་མཐུད་ཟེར་ནས་ཁྱད་པར་འདྲ་ཕྱེ་ནས་བཤད་ན་དེ་འདྲ་ལབ་གི་རེད། བྲི་ལུགས་བྲི་སྟངས་དེ། དགེ་ཕྲུག་ཅིག་གིས་དགེ་རྒན་དང་སློབ་མ་ཅིག་གིས་བླ་མ་ལ་བྲི་སྟངས་དེ་མ་ཡིན་པ། རྒྱལ་ལྔ་པ་ཁོ་རང་གི་རང་རྣམ་པོད་དང་པོ་གཉིས་པ་དེ་ཚོ་ག་འདྲས་སེ་བྲིས་ཡོད་པ་དེ་དང་མཐུན་པ། དགེ་སྐྱོན་འདྲ་བོ་དང་རྙོག་དྲ་འདྲ་བོ་དང་ག་རེ་བྱུང་ཡོད་པ་དེ་ཚོ་ཚང་མ་དེ་མར་བྲིས་ནས། དེ་ཡང་རྒྱལ་ལྔ་པ་ཁོ་རང་གི་བྲི་སྟངས་འདྲ་བོ་བྱས་ནས་གང་ཟག་དང་པོ་གི་གྲས་ལ་བསྡད་ནས་བྲིས་བཞག་དུས། ང་ཚོས་ཕར་བལྟས་ཡ་ཡིན་ན། བྲི་མཁན་འདི་མི་གཉིས་ཡིན་པ་གི་ཚོར་བ་སླེབས་མི་ཐུབ་ཡ་གཅིག་པ་གཅིག་རྐྱང་འདྲ་བོ་བྲིས་ཀྱི་ཐུབ་ཀྱི་ཡོད་རེད། དེ་རེད། ད་ལུང་དང་པོ་དེ་དུ་ཀཱུ་ལའི་གོས་བཟང་དེབ་གསུམ་པ་གི་ཤོག་གྲངས་301། ཕལ་ཆེར་འདི་སེར་གཙུག་ནས་པར་སྐྲུན་བྱས་པ་དེ་ཡིན་བསམ་སོང་། དེའི་ནང་ག་ལ་ཡོད་ཟེར་ན། དགའ་ལྡན་བསྟན་འཛིན་བོད་ཤོག་ཐོག་ཁང་གིས་མགོ་དཀར་གྱི་ཡུལ་གྲུ་རྣམས་རང་ཞབས་སུ་བསྡུས་ཏེ་ཡེ་མཁན་གྱིས་གཙོས་གྲོང་ཁྱེར་ཕྱེད་2000། མི་ཁྱིམ་ས་ཡ་2ཀྱི་གཏེར་གཞི་བྱས་པ། བློ་བཟང་ཤེས་རབ་ཀྱིས་མར་བཏང་ནས་ཅི་ཅི་མ་མ་གོ་ཧོ་ད་ནི་ལུང་འདི་མར་དྲངས་བཞིན་ཡོད། ལུང་དེ་ལ་དམིགས་བསལ་གྱི་འགྲེལ་བཤད་རྒྱབ་ནས་དགོས་ཡ་གལ་མི་འདུག་སྤྱིར་བཏང་གི་རྒྱལ་ལྔ་པའི་རང་རྣམ་བྲི་སྟངས་དེ་ཚིག་མང་པོ་བསྡུས་ནས་དེ་བྱས་ཡོང་དུས། རྒྱུས་མེད་མཁན་ཡིན་ན་གོ་ཁག་ཚ་གི་ཡོད་རྒྱུ་རེད་དེ། དེ་ནང་ལོགས་ནས་གཙོ་ཚིག་ཁ་ཤས་ཀྱི་ཚུལ་རྩལ་དུ་བཏོན་པ་ཡིན་ན། ཡེ་མཁན་གྱིས་གཙོས་ཟེར་དེ་གཅིག་རེད། གྲངས་ཀ་གི་ཆ་ནས་མི་ཁྱིམ་ས་ཡ་2ཟེར་གསལ་པོ་ཡོད་རེད། ཕུལ་ཡོད་པའི་སྐོར་ནས་བཤད་པ་ཡིན་ན། གཏེར་བཞེངས་ཟེར་དེ་གཅིག་རེད། ཕངས་པ་མེད་པར་འབུལ་ཞེས་དྲིལ་བསྒྲགས་ཟེར་དེ་གཅིག་རེད། ཐོ་བཏེགས། ལེགས་སུ་ལན་བཏབ། རྩོལ་བ་མ་བྱས་པར་བཏུས་པའི་མཉེས་པ་ཆེ། འོ་ཚིག་དེ་ཚོ་ལ་བལྟས་ཡ་ཡིན་ན། ངས་གོང་ནས་ཞུས་བསྡད་ཡ། རྒྱལ་ལྔ་པ་ལ་དེ་ག་ཚོད་ཀྱི་ཕུལ་ཡོད་རེད་ཟེར་ཡ་དེ་གསལ་པོ་ཆགས་ཐུབ་ཡ། ཐ་སྙད་གཅིག་དང་ཚིག་གཅིག་གཉིས་མ་ཡིན་པ་ཐ་སྙད་ད་ལྟ་དེ་ཚོ་མང་པོ་ཅིག་གིས་དེའི་གི་ཕྱོགས་ལ་ཚུར་གསལ་སྟོན་འདྲ་དེ་བྱེད་ཐུབ་ཀྱི་ཡོད་རེད། དེ་ནས་དེ་གི་རྒྱབ་རྟེན་གྱི་ཚུལ་འདྲ་བོ་དེ་ལས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་གསུང་གིས་དྲངས་པ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་དེ་པཎ་ཆེན་སྐུ་ཕྲེང་ག་ཚོད་རེད་ཟེར་དྲི་བ་བྱས་འདུག་དེ་རྗེ་ཡབ་སྲས་གསུམ་གྱི་ནང་ལོགས་ནས་མཁས་གྲུབ་རྗེ་ནས་མར་བརྩིས་པ་ཡིན་ན་སྐུ་ཕྲེང་དྲུག་པ་དང་། པཎ་ཆེན་བློ་བཟང་ཆོས་རྒྱན་ནས་བརྩིས་པ་ཡིན་ན་སྐུ་ཕྲེང་གསུམ་པ་ཆགས་ཡོད་ས་རེད། པཎ་ཆེན་སྐུ་ཕྲེང་ཚང་མའི་ནང་ལོགས་ནས་ཡང་ཁོང་མཚན་སྙན་གྲགས་ཆེ་ཤོས་ཀྱི་གྲས་ཅིག་ད་ཆེ་བ་དེ་ཡིན་མིན་གང་ཤེས་ཏེ་ཧ་ཅང་གི་མཚན་དང་སྙན་གྲགས་ཆེན་པོ་ཅིག་རེད་ཤག་སྤྱི་ལོ་1738ལོར་འཁྲུངས་ནས་1780ལོ་དགོངས་པ་རྫོགས་སོང་། ཁོང་གི་གསུང་འབུམ་ཧ་ཅང་གི་མང་པོ་འདུག་དེ་གི་ནང་ལོགས་ནས་ད་ཤམྦྷ་ལའི་ལམ་ཡིག་ཟེར་ཅིག་ཚང་མས་གོ་མྱོང་ཡོད་རྒྱུ་རེད། ཤམྦྷ་ལའི་ལམ་ཡིག་སྤྱིར་བཏང་མང་པོ་ཡོད་རེད་དེ། པཎ་ཆེན་གྱི་ཤམྦྷ་ལའི་ལམ་ཡིག་དེ་ཡང་སྐད་གྲགས་འདྲ་ཆེ་ཡ་ཅིག་བརྩི་གི་འདུག་ཁོ་རང་ཤམྦྷ་ལ་གི་རྣམ་སྤྲུལ་ཡིན་པ། རིགས་ལྡན་གྱི་རྣམ་སྤྲུལ་ཡིན་པ་དང་། མ་འོངས་པ་ཕལ་ཆེར་རིགས་ལྡན་དཀྱིལ་འཁོར་ཅན་དེ་ཡང་ད་ཁོང་གི་ཡང་སྲིད་ཟེར་དགོས་རེད། རྣམ་སྤྲུལ་ཟེར་དགོས་རེད། དེ་འདྲའི་ཅིག་འགྲོ་གི་ཡོད་པའི་བཤད་སྲོལ་ངག་རྒྱུན་དེ་ལས་འདུག་དེ་ཚོ་ཁོང་གིས་ཤམྦྷ་ལའི་ལམ་ཡིག་དེ་བྲིས་ཡོང་དུས་ད་བོད་ཀྱི་ནུབ་བྱང་རྒྱ་གར་གྱི་བྱང་ཕྱོགས་ཀྱི་ས་ཆ་མང་པོ་ཅིག་གི་ས་མིང་རྡོ་མིང་འདི་ནས་འདི་བར་འགྲོ་དགོས་རེད། འདི་གི་རྗེས་ལུང་པ་འདི་མིང་འདི་ཤེས་དགོས་རེད་བ། དེ་ཚོ་དེ་འདྲའི་བཤད་ཡོང་བའི་སྐབས་སུ། དེ་ནས་ཡ་མཁན་ཟེར་བ་ཀུན་གཟིགས་ རྒྱ་མཚོ་མངའ་བའི་ཆབ་འབངས་སུ་གྱུར་པ་དེ་ན་མཆིས་ཏེ། རྒྱ་མངའ་བའི་གི་ཆབ་འབངས་སུ་གྱུར་པའི་སྡེ་དེ་ཡོད་རེད། ད་དེ་ནས་ཕར་སོང་ན། བྱས་ཙང་དེ་གི་ཞེ་དྲག་གི་གསལ་པོ་ཅིག་རྒྱ་མངའ་བ་གི་གསུང་དེ་ལ་བདེན་དཔང་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་བདེན་དཔང་འདྲ་བོ་གཉིས་པ་དེ་སྟག་སྒང་མཁས་མཆོག་གུ་རུ་བཀྲ་ཤིས་ཀྱིས་སངས་རྒྱས་སྔ་འགྱུར་ཆོས་འབྱུང་ངོ་མཚར་གཏམ་གྱི་རོལ་མཚོ་ལས་ཟེར་ནས་ངས་ལུང་གིས་དྲངས་པ་རེད། འོ་དེ་སྔ་འགྱུར་གྱི་ཆོས་འབྱུང་ག་འདྲ་ཅིག་ཡོད་རེད་ཟེར་གྱི་འདུག་འོ་དེ་ཡོངས་གྲགས་ལ་གོ་ཁྲི་ཆོས་འབྱུང་ཟེར་དེ་རེད། ད་དེ་ཞུས་བྱས་ན་ཕལ་ཆེར་ཚང་མས་ཧ་གོ་འགྲོ་རྒྱུ་རེད་བསམ་གྱི་འདུག་སྟག་སྒང་མཁས་མཆོག་གུ་རུ་བཀྲ་ཤིས་ཟེར་དེ་འཁྲུངས་འདས་དེ་གསལ་པོ་ཅིག་རང་ཡོད་ས་མ་རེད། སུ་རེ་གཅིག་གིས་འཁྲུངས་འདས་དེ་ཧ་གོ་གི་ཡོད་ཟེར་གྱི་འདུག་ངས་ཧ་གོ་མ་སོང་ཟེར། ཡིན་ན་ཡང་དུས་ཚོད་དབང་དུ་བྱས་པ་ཡིན་ན་པཎ་ཆེན་དཔལ་ལྡན་ཡེ་ཤེས་དང་ཕལ་ཆེར་མི་ཐོག་འདྲ་བོ་དེ་གཅིག་རེད། དེ་ཧ་གོ་ཐུབ་ཡས་ཅིག་རེད། ག་རེ་ཟེར་ན་ཁོང་གི་སྐུ་ཚེ་སྟོད་ཀྱི་བླ་མ་དེ་ཚོ་དེ་སི་ཏུ་ཆོས་འབྱུང་དང་འབེ་ལོ་ཚེ་དབང་ཀུན་ཁྱབ་ལ་སོགས་པ་ཁོང་རྣམ་པ་རེད་འདུག་བ། སྐུ་ཚེ་སྨད་ལ་ཟེར་གི་མ་རེད། དེ་ནས་རྫོགས་ཆེན་དགོན་པ་ནང་ལ་བཞུགས་ནས་སྔ་འགྱུར་རྙིང་མའི་ཆོས་ལ་གཙོ་བོ་སྦྱངས་པ་གནང་ནས་ཉི་སྤྲུལ་པདྨ་ཐེག་མཆོག་རྡོ་འབྲུམ་འཇིགས་མེད་འཕྲིན་ལས། དགེ་རྩེ་རིག་འཛིན་རྒྱ་མཚོ། རྫོགས་ཆེན་མི་འགྱུར་ནམ་མཁའ་རྡོ་རྗེ་ལ་སོགས་པ་སྐྱེས་ཆེན་མང་པོ་ཅིག་བསྟེན་ནས་ད་གཙོ་བོ་ཁོང་རྙིང་མ་གི་དེ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཁོང་གི་བླ་མ་ཡིན་ན་རེད། སློབ་མ་ཡིན་ན་རེད། མང་པོ་ཅིག་གིས་སྐུལ་མ་གནང་བ་ལ་བརྟེན་ནས་གོ་ཁྲི་ཆོས་འབྱུང་ཟེར་ཡ་ད་གཙོ་བོ་དེ་སྔ་འགྱུར་རྙིང་མ་གི་ཆོས་འབྱུང་ཆགས་ཀྱི་ཡོད་རེད་བ། འོ་དེ་གི་ལུང་དེ་འདི་ཕལ་ཆེར་མཚོ་སྔོན་ནས་པར་སྐྲུན་བྱས་ཀྱི་ཐོག་ཅིག་ངས་བལྟས་པ་ཡིན། ཤོག་གྲངས་621་གི་ནང་ལོགས་ལ། གཞན་ཡང་རྒྱལ་པོ་སུས་ཀྱང་དབང་དུ་མ་གྱུར་བའི་བྱང་ཕྱོགས་མགོ་དཀར་གྱི་ཡུལ་གྲུ་ཆེན་པོ་གྲོང་ཁྱེར་ཕྱེད་2000། མི་ཁྱིམ་ས་ཡ་2་ཀྱི་དགའ་ལྡན་བསྟན་འཛིན་བོ་ཤོག་ཐུའུ་བཀྭན་གྱི་དབང་དུ་བསྡུས་ནས་རྗེ་འདིར་འཕོ་བ་དང་། རྗེ་འདིར་ཟེར་ཡ་དེ་རྒྱ་མངའ་བ་རེད། འདི་རྒྱ་མངའ་བ་གི་ཁྱད་ཆོས་དང་ཡོན་ཏན་བཤད་པའི་སྐབས་སུ་རེད། དེ་ནས་ཚུར་ལུང་དྲངས་ཡོང་བ་རེད། ད་རྙིང་མ་ལ་བཀའ་དྲིན་ཆེན་པོ་ཡིན་ཟེར་དེ་འཕྲོས་དོན་འདྲ་བོ་ཅིག་རེད། གཙོ་བོ་དེ་མི་ཁྱིམ་ས་ཡ་2་ཕུལ་བ་དེ་ཁོང་གིས་བསྐྱར་དུ་ལ་གལ་ཆེན་པོ་བྱས་ནས་གསུངས་འདུག་བ། འོ་དེ་ཚོ་དེ་ནི་རྒྱ་མངའ་བ་གིས་གང་གསུངས་པ་དེ་ལས་རྒྱབ་རྟེན་འདྲ་བོ་དང་རྒྱབ་སྣོན་འདྲ་བོ་བདེན་དཔང་འདྲ་བོ་ཆགས་ཀྱི་ཡོད་རེད་ཟེར། ད་དེ་དང་དེ་འདྲ་བ་བཙལ་བསྡད་པ་ཡིན་ན་མང་པོ་འདུག་དེ་མང་པོ་དགོས་ཡ་ཟེར་གྱི་མི་འདུག་བསམ་སོང་། ད་དེ་ལས་རྒྱ་མངའ་བ་ལ་ཕུལ་བ་རེད་ཟེར་དེ་ལས་ཡང་ཁ་ཅིག་གིས་འདི་འདྲས་གསུང་གི་འདུག་ད་དེ་ཆེ་བརྗོད་འདྲ་བོ་མེད་འགྲོ་ཟེར། ཆེ་བ་འདི་འདྲ་བཤད་དུས་ཀྱི་རྒྱ་དཀར་ནག་ཚང་མ་སོ་སོ་འོག་ལ་ཡོད་མདོག་མདོག་འདྲ་བཤད་ཡ་དང་། སོ་སོ་དེ་གང་ལ་ཡིན་མདོག་མདོག་འདྲ་བོ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་འདྲ་བོ་མེད་འགྲོ་གསུང་མཁན་དེ་འདྲ་འདུག་བྱས་ཙང་དེ་ལས་ངས་ཁ་སང་གི་ལུང་དེ་ཚོ་གི་ཕལ་ཆེར་འཐུས་ཀྱི་རེད་བསམ་གྱི་འདུག་ང་ཚོ་དབང་སྒྱུར་བྱེད་མ་བྱེད་ཟེར་ཡ་དེ་གི་ཚད་བཟུང་ས་གཙོ་བོ་འདྲ་བོ་དེ། ལུང་པ་དེ་ནས་དེ་གི་ཁྲལ་བསྡུས་འདུག་ན་དེ་དབང་དུ་བསྒྱུར་བ་དེ་ཕལ་ཆེར་ད་མཚོན་ཐུབ་ཀྱི་ཡོད་རེད། བྱས་ན་མི་རྟག་པས་ཁྱབ་ཟེར་བ་ནང་བཞིན། དེ་མ་ཡིན་པ་ཅིག་དེ་འབྲེལ་བ་ཡོད་པའི་བཟོ་འདྲ་བོ་དང་། ཨ་ནི་ཡར་མར་ལེགས་སྐྱེས་བསྐུར་རེས་བྱེད་པའི་བཟོ་འདྲ་བོ་དང་། ཆང་ས་རྒྱབ་རེས་བྱེད་དེ་ཙམ་གཅིག་གིས་ཁོ་གཅིག་གིས་གཅིག་ལ་དབང་བསྒྱུར་བ་དེ་མཚོན་གྱི་མ་རེད་བ། ད་ཁྲལ་རོགས་ཟེར་ཡོང་དུས། སྤྱིར་བཏང་གི་རྒྱལ་པོ་ཟེར་ཡ་དེ། རིགས་བཞི་དེ་བརྩི་ཡོང་དུས་དཔྱ་ཁྲལ་སོགས་ཀྱིས་འཚོ་ལ་རྒྱལ་རིགས་འབོད་ཡིན་ན་ཅིག་ཟེར་ནས་དཔྱ་ཁྲལ་ཟ་མཁན་དེ་ལ་རྒྱལ་པོ་ཟེར་གི་རེད་ཟེར་གི་ཡོད་རེད་བ། བྱས་ཙང་ཡུལ་གང་དང་གང་གི་དཔྱ་ཁྲལ་དེ་རྒྱལ་པོ་དེ་དང་དེ་གིས་ཟ་གི་ཡོད་པ་ཡིན་ན། རྒྱལ་པོ་དེ་ཡུལ་དེ་དང་དེ་གི་རྒྱལ་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཁྲལ་བསྡུ་ས་གི་སྐོར་དེ་འདྲའི་གི་ལུང་ཁ་ཤས་ཅིག་དྲངས་ཡོད། སྤྱིར་བཏང་གི་ཁྲལ་རོགས་ས་གི་ལུང་ཧ་ཅང་གི་མང་པོ་འདུག་ཕལ་ཆེར་ལོ་ཏག་ཏག་ཡོད་ས་རེད་བསམ་ས་འདུག་སྟེ། ཨ་ནི་ལོ་དང་ཟླ་བ་དང་ཚེས་གྲངས་ང་རང་གི་ཉོག་བསྡད་པ་རག་བསྡད་པ་ཁ་ཤས་ཅིག་ཚུར་དྲངས་ནས་གཞན་དག་བལྟས་ཚེ་ཟླ་བ་ག་བ་ཡིན་ཚེས་ག་བ་ཡིན་ལོ་དང་ཏག་ཏག་ཅིག་ཁོ་དུས་ཚོད་ཀྱི་མ་འདང་ཡིན་ཚེ་བརྩིས་མ་ཐུབ་པ། ཡིན་ཙང་མང་པོ་ཅིག་ངས་དགོས་ཡག་གང་མི་འདུག་བསམ་ནས། དེ་དུས་ཚོད་འདྲ་བོ་གང་བཏང་མེད། ཁ་ཤས་ཅིག་ཁོ་མཐུད་འགྲོ་དགོས་རེད་བ། དེ་ལྟར་1684 ཟླ་5་པའི་ཚེས་པ་19་གི་ཉིན་མོ་དེ་ལ། བོད་ཤོག་ཐོག་ཁང་གི་ཡིག་མཁན་གྱི་ཁྲ་འབུར་གསེར་གོས་གཅིག་གསེར་གྱི་གོས་གཅིག་དངུལ་གྱི་གོས་གསུམ་ཐེ་བའི་གོས་ཡུག་ལུག་པ་254། གོས་སྤུས་འབྲིང་ཡུག་450། ཞན་པ་ཡུག་160། དར་མ་རེ་ཡུག་2000། དར་མ་རེ་ཟེར་དུས་དར་མ་ཡིན་པ་རེ་མ་ཡིན་པ་དེ་གཉིས་བར་རོགས་ལ་ཡོད་མཁན་དར་མ་རེ་ཟེར་དེ་ཡུག་2000། དར་གྱི་སྐེ་རགས་2700། གསེར་ལྕུག་269། གསེར་ལྕུག་རེ་རེ་ལ་གསེར་ཆེན་པོ་ཡོད་པའི་སྐད་ཆ་བཤད་འདུག་དེ་འཕྲོས་སིལ་མ་གཅིག་གསེར་སྲང་800་ལྷག་པ། གསེར་གྱི་མགོ་རྒྱན་སྐེ་རྒྱན་ཞྭ་ཐོད་སོགས་ནོར་བུའི་རིགས་དང་རིན་པོ་ཆེ་ཡི་ཕྲ་རྒྱན་ཤུག་པ་གང་མང་། ཕྲ་རྒྱན་ཤུག་པ་ཟེར་དུས་འདི་ཕལ་ཆེར་ཕྲ་རྒྱན་མང་པོ་ཡོད་པ་དེ་འདྲ་གོ་དོན་མེད་འགྲོ་བསམ་འདུག་ཆུང་གྲི་གསེར་ཤོག་མ་ཁ་ཆེ་གི་གྲི་ཆུང་ཆུང་དེ་ནི་གསེར་དང་དངུལ་དང་དེ་འདྲའི་གི་ཕ་ལམ་གྱི་ཕྲ་བཏབ་ཀྱི་ཐོ་འདུག་སྐེ་ཚིགས་བར་རོགས་ལ་མ་དྲངས་ཏེ་ཡོད་དེ་འདྲ་འདུག་བ། དེ་འདྲ་ཡིན་རྒྱུ་རེད་བསམ་གི་འདུག་གསེར་ཤོག་མ་རིན་པོ་ཆེའི་རྒྱན་ལྡན་10། དངུལ་ཤོག་མ་དགུ། པགས་རིགས་སྣ་ཚོགས། རལ་གྲི་མེ་མདའ། མེ་མདའ་འདི་སྐབས་དེ་དུས་ད་ཡ་མཁན་གྱི་ཕྱོགས་ནས་ཚུར་བོད་ལ་དར་གི་ཡོད་རེད་བ། གྲུ་གུ་རྫོང་ཟེར་དེ་ཚོ་དང་འབྲེལ་བ་ཡོད་རེད། ཡ་མཁན་གྱི་ཕྱོགས་དུ་གནའ་སྔ་མོ་ང་ཚོ་བོད་ཀྱི་གྲུ་གུ་ལབ་ཡོད་རེད། དབྱིན་ཇི་གི་ཊར་ཀི་ལབ་ཡོད་རེད། རྒྱ་གར་གྱི་ཏུ་རུ་ཀ་ལབ་ཡོད་རེད། དེ་སྒྲ་དྲི་འོང་དུས་ལུང་པ་སོ་སོའི་སོ་སོ་གི་ཁ་ཆེ་གི་སྒྲ་ཐོན་སྟངས་མ་འདྲ་བ་རེད། གནའ་སྔ་མོ་ཡིན་ན་བོད་པ་གི་སྒྲ་དེ་ཉེ་ཡ་མེད་འགྲོ་བསམ་འདུག་གྲུ་གུ་ཟེར་དེ། དེ་ནས་དབྱིན་ཇི་གི་ཊར་ཀི་ཟེར། རྒྱ་གར་གི་ཏུ་རུ་ཀ་ཟེར། རྒྱ་གར་གི་ཡི་གེ་ཚང་མ་ཕྲ་ནས་ཀློག་དགོས་པ་དེ་གི་ཏུ་རུ་ཀ་ཆགས་སོང་རེད། གསེར་སྒ་གོས་ཆེན་གྱི་ཡུ་བ། བླ་བྲེ་ས་གདན་རས་ཁྲ་སོགས་རྔམ་ཆེ་བ་དངོས་རྫས་དུ་མ་དང་ཟེར། ད་དེ་ཁྲལ་དེ་དེ་འདྲ་འབྱོར་འདུག་བ། ཡང་ལོ་དེ་ག་རང་གི་ཟླ་10་པའི་ཚེས་པ་6་ལ་ཁྲལ་རྙིང་པ་དེ་འབྱོར་ཤག་དེ་ལོ་གཅིག་གི་ཁྲལ་དེ་ཚོགས་གཉིས་ཀྱི་ཁེ་ཡིན། ཡང་ལོ་སྔ་མ་སྔ་མ་འདྲ་བ་གི་དེ་མ་སླེབས་པ་བྱས་ནས་ལོ་ཁ་ཤས་ཀྱི་ཁྲལ་དེ་དུས་གཅིག་ལ་མར་ཁེངས་ཤོག་ན་ག་འདྲ་ཡིན་ན། དུས་གཅིག་ཟེར་ན་མི་འདུག་ལོ་གཅིག་ལ་མར་སྤྲད་ཡིན་ན་ག་འདྲ་ཡིན་དེ་ངས་ཡག་པོ་མི་ཤེས། ཟླ་10་པའི་ཚེས་པ་6་ལ་ཡ་མཁན་གྱི་ཁྲ་འབུར་གསེར་སྲང་700། སྔོན་མ་དེ་800་ཡིན་པ། གོས་ཡུག་500། གསེར་གོས་གཅིག་དངུལ་གོས་གཉིས། དར་རས་ཡུག་770་སྐོར་སོགས་ཀྱང་བསྟར། དེ་ནས་1688། ད་དེ་དེ་ཡིན་ན་རྒྱ་སྔ་བ་གྲོངས་ནས་ཕར་ལམ་ལོ་དྲུག་བདུན་ཅིག་འགྲོ་དགོས་ཡོད་རེད་བ། ཟླ་12་པའི་ཚེས་པ་5་གི་ཉིན་མོ་ལ་ཡང་ཁྲལ་གཅིག་སླེབས་ཤག་ཡ་མཁན་གྱི་ཁྲལ་གསེར་སྲང་1009། ད་ཡང་ཕར་ཤག་ཟེར། མགོ་དཀར་གྱི་གོས་ཆེན་ཡུག་30་ས་གཙོས་གོས་གླིང་དར་སོགས་ཕོན་ཆེ་བའི་འབུལ་བ་བཟང་བ་དང་། ཚོགས་ཡོན་རྒྱ་ཆེར་བཏེགས་ཏེ་རྣམ་རྒྱལ་གྲྭ་ཚང་ནས་འཆི་མེད་འོད་སྣང་རྡུལ་ཚོན་གྱི་འཁོར་བ། དེ་ལྟར་དེ་འདྲའི་གི་ད་ཁྲལ་བསྡུ་བའི་སྐོར་དེ་མང་པོ་ཅིག་ཟེར་གྱི་འདུག་དེ་ནས་ག་དུས་མཚམས་བཞག་ཡོད་མེད་དེ་ངས་ཉུང་ལོང་མ་རེད། ངས་འདི་གླེང་འདྲ་ཅིག་སློང་བྱས་ནས་རྣམ་པ་ཚོ་དུས་ཚོད་ཡོད་མཁན་ཆེད་ལས་པ་དེ་འདྲ་ཡོད་རེད་བ། དེ་ཁྱེད་མ་རྩད་གཅོད་འདྲ་བོ་དེ་གནང་གི་རེད་བསམ་སོང་། ཚོད་དཔག་འདྲ་བྱས་པ་ཡིན་ན། གཅིག་བྱས་ན་དགའ་ལྡན་བོད་ཤོག་ཐོག་ཁང་ཁོ་རང་ཤི་བ་དང་མཉམ་དུ་ཁྲལ་ཆད་ཡོད་སྲིད་པ་རེད། ཁོ་རང་697་ལོ་ལ་གྲོངས་འདུག་བ། གཅིག་བྱས་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གྲོངས་ནས་ཁྲལ་དེ་ཆད་ཡོད་སྲིད་པ་རེད། ད་ལྟ་ཇུན་གར་དང་སྡེ་སྲིད་འདི་ཚོ་དང་ཧ་ཅང་གི་འཆམ་པོ་རེད་འདུག་བ། ལྷ་བཟང་དང་བལྟས་ཚེ་འཕྲོད་ཀྱི་ཡོད་མ་རེད། ད་དེ་འདྲའི་འདྲ་ཡིན་ན་དེ་ཞིབ་འཇུག་བྱེད་ཡ་ཅིག་རེད། ཕལ་ཆེར་བོད་ཡིག་ཆ་ནང་ལ་བལྟས་ཡ་ཡིན་ན་དེ་གསལ་པོ་ཡོད་ས་རེད་བསམ་ས་འདུག་དེ་ནས་ཡ་མཁན་གྱི་མི་ཆེན་ས་ཡ་གཉིས་དེ་རྒྱ་སྔ་བ་གི་འབངས་སུ་ག་དུས་བཅུག་པ་རེད། དུས་ཚོད་དེ་ག་ནས་འགོ་བཙུགས་པ་རེད་ཟེར་ནས་ལབ་པ་ཡིན་ན། དྲིས་པ་ཡིན་ན། དེ་ནས་དུ་ཀུ་ལི་གོས་བཟང་ཁོ་རང་རང་ནང་བལྟས་ཡ་ཡིན་ན་1681་གི་ལོ་ལ་འཁེལ་གྱི་འདུག་ལོ་གསར་གྱི་སྐབས་སུ་ཨ་ནི་ཕུལ་གྱི་ཡིན་ཟེར་གི་ད་བརྡ་ལན་འདྲ་བོ་དེ་མ་བློ་བཟང་ཤེས་རབ་ཟེར་དེ་ལ་བོད་ཤོག་ཐོག་གི་ལན་ཁུར་ནས་གཏམ་བཟང་ཟེར་གི་མ་རེད། དེ་ཁྱེར་ནས་ཡོང་བའི་སྐོར་དེ་གསལ་གྱི་འདུག་གཏེར་ ཏོག་ཙམ་མ་འདྲ་བ་གཅིག་ལས་སྐྱབས་རྗེ་ཁྲི་ཆེན་མཁྱེན་རབ་བྱམས་པ་ལྷུན་གྲུབ། ཁོང་གི་རང་རྣམ་ནང་བལྟས་ཡ་ཡིན་ན། 1680་ལོ་རེད་ཟེར། ལོ་གསར་གྱི་སྐབས་སུ་ཡིན་ཟེར། ངས་ལོ་གསར་རྒྱས་པ་ཚར་ནས་ཚེ་སྒྲུབ་བྱེད་བསྡད་པའི་སྐབས་སུ། བོད་ཤོག་ཐོག་ཁང་གི་རྒྱ་རྔ་པ་ལ་མི་ཆེན་འབུམ་ཕྲག་17། རྒྱ་རྔ་པ་ཟེར་མི་འདུག་གཞུང་ས་ལ་ཕུལ་བ་རེད་ཟེར། གཞུང་ས་ཆེན་པོ་ལ་ཕུལ་བའི་ལིང་བུར་དུ་ཕྱིན་ཡིན་ཟེར་གསུངས་འདུག་བ། ལིང་བུར་དུ་ཕྱིན་ཟེར་ཡ་དེ་དེ་རེད། གང་ལ་རྒྱ་རྔ་པ་གི་རྣམ་ཐར་ནང་ལོགས་ལ་རྙེད་པ་དེ་འདྲ་ཅིག་ཡོང་བའི་སྐབས་སུ་དེ་ནས་རྩེ་ཤོད་ཚང་མ་ལ་དར་ཤ་དུང་བུས། འོ་ཅན་གི་ཞི་བ་ཅན་ཡིན་ཟེར་ཡ་ཅིག་འདུག་བ། དེང་སང་སྐད་ཆ་འདྲ་བྱས་པ་ཡིན་ན། ད་པར་ཊི་དང་པར་ཊི། མི་ཆེན་ས་ཡ་གཉིས་ཕུལ་ཡོང་དུས་ད་དེ་ལ་མཛད་སྒོ་འདྲ་བ་ཅིག་གོ། ཅིག་རེད་བ། བཀྲ་ཤིས་པའི་གི་དེ་འདྲ་ཅིག་བརྩིགས་ཡོད་ཡིན་ཙང་དེ་རེད་ཤག་དེ་བླ་མ་མང་པོའི་རྣམ་ཐར་ནང་གསལ་གྱི་འདུག་སྤྱིར་བཏང་ཕུལ་མཁན་དེ་བོད་ཤོག་ཐོག་ཁང་རེད་དེ། ད་རྒྱ་རྔ་པ་ལ་ཕུལ། ཨ་ནི་རྒྱ་རྔ་པའི་གི་ཁོ་རང་གི་མཛད་པ་འཕྲིན་ལས་ཆ་ཤས་སྐུ་ཡི་གཟི་བྱིན། གང་ལྟར་ཁོ་རང་ལ་རག་ཆེན་པོ་ཅིག་སླེབས་ཡོད་པ་དེ་གོང་ལ་རྒྱ་རྔ་པ་ཁོ་རང་ཞེ་པོ་ཅིག་གསུངས་འདུག་བ། དེ་ང་ལ་འབད་བརྩོན་མ་བྱས་པར་ང་ལ་རྙེད་པ་དེ་འདྲ་ཅིག་ཡོང་དགོས་ཡག་གི་རྒྱུ་མཚན་དེ་རྒྱུ་རྐྱེན་དེ་མང་པོ་ཞེ་པོ་ཅིག་གསུངས་ཤག་དེ་འདྲ་དང་འབྲེལ་ནས་ད་རྒྱ་རྔ་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཁ་ལ་ད་སྐུ་དྲག་དེ་གའི་བང་ཆེན་ན་བཅར་འདུག་བ། བྱས་ཙང་སྐྱབས་རྗེ་ཁྲི་ཆེན་ཁོང་ཡང་སྐབས་དེ་དུས་ལིང་བུར་དུ་ཕྱིན་ཟེར་ཡ་དེ་ཕལ་ཆེར་དོན་དག་དེ་དེ་རེད་ཤག་ཁོང་རྣམ་ཐར་དཀྱུས་ནས་མར་ལྟ་རེད་བ། ད་ལོ་ཚད་དེ་ལོ་གཅིག་གི་སྔོན་རྗེས་འདུག་ད་དེ་ག་འདྲའི་སུ་བདེན་པ་ཡིན་སུ་རྫུན་མ་ཡིན། རྫུན་མ་ཟེར་ན་མི་འདུག་ད་ཁོ་གཅིག་ནོར་ཡོད་རེད་དེ་ནས། འོ་གང་ལྟར་ལོ་གཅིག་གི་སྔོན་རྗེས་ནི་མ་གཏོགས་ལོ་གསར་དང་དེ་འདྲའི་གི་མཛད་སྒོ་ཚོགས་སྟངས་དེ་གའི་དེ་གཅིག་པ་གཅིག་རྐྱང་། སྐྱབས་རྗེ་ཁྲི་ཆེན་མཁྱེན་རབ་བྱམས་པ་ལྷུན་གྲུབ་ཟེར་དེ་སྐབས་དེ་དུས་ཀྱི་མི་ཁོ་རང་གི་རང་རྣམ་བྲིས། རྒྱ་རྔ་པ་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་བསྡད་པ། ཆོས་ཀྱི་བཀའ་དམ་ཚིག་གི་ངོས་ནས་བཤད་ན་རེད། མི་དང་མི་ཡི་བར་ནས་བཤད་པ་ཡིན་ན་ཧ་ཅང་གི་གྲོགས་པོ་དང་སེམས་ཐག་ཉེ་བོ་ཞེ་པོ་ཅིག་རེད་འདུག་འོ་བྱས་ཙང་ཁོང་གིས་ཀྱང་དེ་གསུངས་པ་དེ་གི་གོང་དུ་པཎ་ཆེན་དཔལ་ལྡན་ཡེ་ཤེས་ཁོ་ཚོ་ནང་གི་བདེན་དཔང་ཡང་ཆགས་ཀྱི་ཡོད་རེད་ལ། ད་ལྟ་དེ་ངས་གཙོ་བོ་ད་དུས་ཚོད་ཁ་ནས་ཁོང་གི་དུས་ཚོད་དེ་ཏོག་ཙམ་མ་འདྲ་བ་གསུང་གི་ཡོད་ཡིན་ཙང་ངས་དེ་མར་རྒྱག་བཞག་པ་རེད། ད་ཁོང་གི་འབུམ་ཕྲག་17་གསུངས་འདུག་བ། གང་ལ་ཚང་མ་གི་ས་ཡ་གཉིས་གཉིས་རེད། དེ་བྱེད་དུས་འབུམ་ཕྲག་17་ཟེར་ཡ་དེ་ཏོག་ཙམ་ཞིབ་ཕྲ་འདྲ་བ་ཡིན་པ་དང་། ས་ཡ་གཉིས་ཟེར་ཡ་དེ་ད་རགས་ཤིང་འདྲ་བ་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ས་ཡ་གཉིས་ལ་འབུམ་ཕྲག་20་རེད་བ། བྱས་ཙང་ས་ཡ་15་ཡར་བརྒལ་ན་ད་20་དང་ཉེ་བ་ཡིན་ཙང་ཨ་ནི་20་ཟེར་ཡ་དང་། 15་གི་འོག་ལ་ཡིན་ན་10་དང་ཉེ་བ་ཡིན་ཙང་10་ལྷག་ཟེར་འགྲོ། དེ་འདྲ་ཅིག་ལ་ཧའི་ལུགས་སུ་ཅིག་ཡོད་རེད། དེ་འདྲ་མེད་འགྲོ་བསམ་སོང་། གང་ལྟར་ཁོང་གི་རྣམ་ཐར་དེ་ནོར་བསྡད་ཡོད་རེད། དུ་ཀཱུ་ལའི་གོས་བཟང་དེ་བདེན་པ་རེད་ཟེར་དགོས་ན་ཁག་པོ་འདྲ་བ་ཅིག་ཁོང་གི་རྣམ་ཐར་དེ་དུ་ཀཱུ་ལ་དང་འདྲ་པོ་ཅིག་ནི་ལོ་རེ་རེ་བཞིན་མར་ཞེ་པོ་བང་བསྒྲིགས་ནས་དེ་བྱས་ཤག་སྔ་ལོ་དེ་ག་རང་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་ཀྱི་མཛད་འགན་བཞེས་ནས་ཡར་གླིང་བུ་ལ་ཕྱིན་ནས་དེ་ནས་མཛད་སྒོ་ཚོགས་པའི་ཚོགས་རིམ་ཚང་མ་མ་ཤེས་ནས་དེ་གའི་ཕྱི་ལོ་ལོ་གསར་གྱི་སྐབས་སུ་དེ་ནས་དགའ་ལྡན་བོད་ཤོག་ཐོག་ཁང་དེ་འདྲའི་ཕུལ་ནས་དེ་བྱས་ཡོང་དུས་ཡང་ང་གཞུང་ས་ཆེན་པོ་ཕུལ་བའི་གི་མཛད་སྒོ་དེ་ལས་གླིང་བུ་ལ་ཕྱིན་པ་ཡིན་གསུངས་འདུག་ཁོང་དེ་ལ་ཡང་ཞེ་པོ་ཅིག་དེ་འདུག་ད་དེ་རྣམ་པ་ཚོས་ག་རེ་ཡིན་མིན་དེ་གཟིགས་ཡ་ཅིག་རེད་ཤག་གང་ལྟར་ཕྱི་ལོ་1681་རྒྱ་རྔ་པ་དགོངས་མ་རྫོགས་པའི་གོང་ནས་ད་མགོ་དཀར་གྱི་རྒྱུ་ཅ་ལག་མང་པོ་ཞེ་པོ་ཅིག་དགའ་ལྡན་བོད་ཤོག་ཐོག་ཁང་གིས་ཁྱེར་ནས་ལྷ་ས་ལ་སླེབས་ཤག་ད་ལོ་དེ་ག་རང་ལ་དེ་ཁྲལ་ལ་བརྩིས་ཡོད་མེད་ག་འདྲ་ཡིན་ན་མི་ཤེས་མ་གཏོགས་ད་ཞེ་པོ་ཅིག་ཕུལ་ནས། 81་གི་བོད་ཟླ་དང་པོ་གི་ཚེས་5་ལོ་གསར་གྱི་སྐབས་སུ་ནི་ཡ་ཁེང་ནས་ཁྱེར་ཡོང་མཁན་གྱི་རྒྱུ་དངོས་དེ་ཚོ་བཀྲམ་ནས་ད་དགའ་རོགས་སྤྲོ་རོགས་བྱས་ཤག་འོ་དེ་ཚོ་དེ་ངས་ཁ་སང་བྲིས་བཞག་ཡོད་པ་དེ་རེད། ད་དེ་ནས་ཡ་ཁེང་དེ་ག་བ་རེད་ཟེར་དྲིས་ཀྱི་འདུག་སྤྱིར་བཏང་ངས་ཁ་སང་མཆན་ནང་གསལ་པོ་ཡོད། དེ་ལས་ལྷག་ཙམ་ངས་ཞུ་ཡ་ཟེར་མཁན་མི་འདུག་དེ་ཡང་ཡི་གེ་དག་ཆ་གི་ཐོག་ནས་གོ་བ་ལེན་མི་ཐུབ་མཁན་ཡོད་ན་ངས་ངག་ཐོག་ནས་ཅིག་བསྐྱར་ཟློས་ཞུས་ན་མ་འགྲིག་པ་གང་མི་འདུག་ ཡ་མཁན་ཟེར་དེ་དུང་དཀར་རིན་པོ་ཆེའི་ཚིག་མཛོད་ཀྱི་ནང་ལོགས་ལ་གཅིག་གསུངས་ཤག་དེ་ཏག་ཏག་ཡིན་པའི་བཟོ་འདྲ་ཅིག་འདུག་ལི་ཡུལ་གྱི་ནུབ་མཐའ་རེད་ཟེར། དེ་ནས་ལ་དྭགས་དང་དེ་ཚོ་ཕར་ཚུར་ཚོང་གི་འབྲེལ་བ་ཆེན་པོ་ཡོད་པའི་གི་དེང་སང་ཡང་ཡ་མཁན་ཟེར་དེ་ཡ་དེ་རེད་ཟེར་ནས་གསུངས་འདུག་བ། འོ་དེ་རེད་ཤག་ད་དེང་སང་གི་ཡ་མཁན་ཟེར་ཡོང་དུས་དེང་སང་གི་འབོད་བསྡད་པའི་ཤར་ཏུར་ཀི་སི་ཐན་ཤིན་ཅང་ཟེར་དེ་གི་ཆ་ཤས་ཀྱི་རྫོང་ཅིག་ལ་འཛུགས་བཙུགས་འདུག་བ། ཁོ་ཆབ་སྲིད་ཀྱི་རྒྱ་ཁྱོན་དེ་ཆེ་ཆུང་སྣ་ཚོགས་ཡོང་གི་ཡོད་རེད། དེང་སང་རྫོང་གཅིག་མར་ཆུང་སོང་བ་རེད། ད་དེ་ལྟེ་བ་བྱེད་དུས་ཡང་ཁོ་མངའ་ཐང་འདྲ་བོ་དེ་གཅིག་ཆད་ནས་ཁོ་རང་རྒྱལ་ཁབ་ཅིག་ཏུ་རང་བཙན་ཡིན་པའི་སྐབས་སུ་འདྲ་བོ་ཆ་མཚོན་པ་ཡིན་ན་ཤིན་ཅང་ཡོངས་རྫོགས་དང་དེ་ནས་ཡུ་གུར་གྱི་ཏཱ་ཇིག་སི་ཐན་དང་ཁིར་གི་སི་ཐན་དང་། དེ་ནས་ཨབ་གྷན་སི་ཐན་གྱི་བྱང་ངོས་དང་ས་ཆ་མང་པོ་ལ་དབང་བསྒྱུར་ནས་ཡ་མཁན་ཁ་ན་ཏ་ཟེར་གྱི་རྒྱལ་རབས་ཆེན་པོ་དེ་འདྲ་ཡང་བྱུང་མྱོང་འདུག་གང་ལྟར་དེ་རེད་ཤག་དབྱིན་ཇིའི་སྐད་ལ་ཡ་མཁན་ཏ་ལབ་ཀྱི་འདུག་ཨ་ནི་ངས་ཁ་སང་དྲི་བ་ནང་བཞིན་རེད། ང་ཚོ་བོད་ཀྱི་རྒྱལ་རབས་ལ་སྦྱར་བ་ཡིན་ན་ས་སྐྱ་གི་སྐབས་སུ་ཨ་ནི་ཅང་གི་སི་ཁཱན་གྱི་བུ་གཉིས་པ་ཆ་ག་ཏ་ཟེར་དེ་གིས་དབང་བསྒྱུར་བའི་ས་ཆ་དེ་ཕལ་ཆེར་ཁོ་རང་གི་དབང་བསྒྱུར་གྱི་ལྟེ་གནས་འདྲ་བོ་དེ་འཁེལ་གྱི་ཡོད་རེད་ཟེར་གྱི་འདུག་དེ་ནས་ཕག་གྲུ་དང་རིན་སྤུངས་དང་འདི་ཚོའི་སྐབས་སུ་ཆ་མཚོན་པ་ཡིན་ན། ཨ་ནི་མོང་གོ་ལ་སི་ཐན་ཟེར་བའི་བཟོ་འདྲ་བོ་དང་། ཏུ་ཕིང་ཁ་ན་ཏ་ཟེར་བའི་བཟོ་འདྲ་བོ་དང་། ཨ་ནི་ཡ་མཁན་ཁ་ན་ཏ་ཟེར་བའི་བཟོ་འདྲ་བོ་དེ་འདྲའི་གི་ད་རྒྱལ་རབས་མང་པོ་ཅིག་ས་ཆ་དེ་ལ་མར་བྱུང་ཤག་ད་མཐའ་མ་ཟེར་གི་མ་རེད། ཕྱི་ལོ་1678ལོ་ལ་ད་ཇུན་གར་གྱི་དབང་དུ་བསྡུས་འདུག་ཇུན་གར་དེ་ད་ལྟ་ཡ་མཁན་གྱི་བྱང་ངོས་ལ་ཡོད་བསྡད་པའི་ཨོ་རོད་ཚོ་བཞི་གི་ནང་ལོགས་ཀྱི་གཅིག་རེད་བ། ཨོ་རོད་ཚོ་བཞི་གི་ནང་ལོགས་ནས་གུ་ཤྲི་ཁོ་ཚོ་བོད་ཕྱོགས་མར་འགྲོ་ཚར་དུས་ད་ལྷག་མ་གང་ཡོད་པ་ཚང་མ་གི་དཔོན་པོ་འདྲ་བོ་དེ་ཇུན་གར་གྱི་ཤོག་ཁ་དེ་ཆགས། ཨ་ནི་ཇུན་གར་གྱི་གཡས་གཡོན་གྱི་སྔར་མེད་པའི་ས་ཆ་མང་པོ་ཅིག་རྒྱ་བསྐྱེད་ནས་ཇུན་གར་དེ་སྐད་གྲགས་ཆེན་པོ་ཆགས་ཡོང་གི་ཡོད་རེད་བ། འོ་བྱས་ཙང་ཇུན་གར་གྱི་དབང་དུ་བསྡུས་ནས་དེ་ཕྱོགས་ཀྱི་མི་ཁྱིམ་ས་ཡ་2ཡིན་ན་རེད། འབུམ་17ཡིན་ན་རེད། ད་དེ་རྒྱ་ནག་པ་ལ་ཕུལ་བ་རེད། ཕུལ་ནས་བོད་ནས་ཡར་ཁྲལ་བསྡུ་མཁན་གྱི་མི་དེ་འདྲ་ཤ་སྐོར་བླ་མ་ཟེར་བ་དེ་འདྲ་བཏང་ཤག་འདི་ཞིབ་ཕྲ་དེ་ཡིན་ན་ཁྲལ་བསྡུ་མཁན་གྱི་མི་སྣ་དང་ག་ཚད་བསྡུས་ཡོད་མེད་དང་ག་དུས་ནས་ག་ཚད་བར་ལ་བསྡུས་ཡོད་མེད་དུས་ཚོད་ཀྱི་ཆ་ནས། དངོས་པོ་མང་ཉུང་གི་ཆ་ནས་གསེར་སྲང་འདྲ་བོ་ཅིག་ལ་དཔག་པ་ཡིན་ན་གསེར་སྲང་ག་ཚད་བསྡུས་ཡོད་མེད་ལ་སོགས་འདི་ཚོ་དེ་བོད་ཀྱི་ལོ་རྒྱུས་མང་པོ་གོང་བསྒྲིགས་ན་དཔེ་གསལ་པོ་བསྒྲིགས་ཡོད་ས་རེད་བསམ་ས་འདུག་དེ་ནས་དགའ་ལྡན་བོད་ཤོག་ཐོག་ཁང་གི་གནས་ཚུལ་རྒྱས་པ་འདྲ་བཤད་ཡོད་པས་ཟེར་དེ་འདྲ་འདུག་རྒྱས་པ་གས་བཤད་ཡ་མེད། ཁ་སང་ངས་བྲིས་ཡ་དེ་དེ་ག་རང་མ་གཏོགས་གི་དེ་ལས་ལྷག་པ་ངས་གས་ཤེས་མ་སོང་། བོད་ཤོག་ཐོག་ཁང་ཟེར་ཡ་དེ་ཁོ་རང་གི་རང་མིང་དེ་མིན་འགྲོ་བསམ་གི་འདུག་དེ་ལ་རྒྱ་ནག་པ་གི་དགའ་ལྡན་བསྟན་འཛིན་ཟེར་ཡ་གི་མིང་གིས་སྣོན་ནས་དགའ་ལྡན་བསྟན་འཛིན་བོད་ཤོག་ཐོག་ཁང་ཟེར། ཁ་ཤས་ཀྱིས་དགའ་ལྡན་བསྟན་འཛིན་བོད་ཤོག་ཐོག་ཁང་ཟེར་ཡ་དེ་པཎ་ཆེན་རིན་པོ་ཆེ་གི་མཚན་གནས་དེ་གནང་བ་རེད་ཟེར་འདུག་སྟེ། ཡིན་ན་ཡང་དུ་ཀཱུ་ལའི་གོས་བཟང་གི་ནང་ལོགས་ལ་རྒྱ་ནག་པ་རང་གིས་གནང་བའི་བཟོ་འདྲ་ཅིག་འདུག་དེ་ཡང་དུས་ཚོད་དེ་ཕྱི་ལོ་1678དུ་ཅིག་ལོ་ལ་མཚན་གནས་དེ་གནང་བ་རེད་ཟེར། དེ་གི་སྔོན་ལ་ཁོ་རང་བཀྲ་ཤིས་ལྷུན་པོ་ལ་གྲྭ་པ་བྱས་ནས་བསྡད་འདུག་དེ་ནས་ལྷ་ས་ལ་མར་ཡོང་ནས་རྒྱ་ནག་པའི་མདུན་ནས་རིག་གནས་མང་པོ་སྦྱང་གི་ཡོད་རེད། སྐབས་དེ་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་གཉིས་ད་སློབ་གྲོགས་དང་འཛིན་གྲྭ་གཅིག་པ་འདྲ་བོ། དགེ་རྒན་གཅིག་དགེ་ཕྲུག་འདྲ་བོ་དེ་འདྲ་གི་ཧ་ཅང་གི་འཆམ་པོ་ཆགས་བསྡད་ཡོད་རེད་ཟེར་ནས་ལབ་གི་འདུག་ཁོ་རང་བོད་ལ་བསྡད་པའི་སྐབས་སུ་ཁོ་རང་གི་སྤུན་ཀྱག་དེ་ད་ཇུན་གར་གྱི་རྒྱལ་པོ་བྱས་ནས་བསྡད་ཡོད་ས་རེད། ཁོ་རང་གི་སྤུན་ཀྱག་དེ་ཡང་ཁོ་རང་ཚོ་གི་སྤུན་ཀྱག་ཏོག་ཙམ་འགྲོ་མཁན་ཅིག་གིས་བསད་ནས་རྒྱལ་པོ་བྱེད་ཡག་གི་རྩིས་བརྒྱབ་ཡོང་དུས་ཁོས་དེ་ཧ་གོ་དུས་ཕ་ཡུལ་ལ་ཕར་སོང་ནས་ཁོ་རང་གི་སྤུན་ཀྱག་རྒྱལ་པོ་སེང་གེ་ཟེར་གི་འདུག་འོ་དེ་བསད་མཁན་གྱི་ལག་དམར་བ་དེ་ཕར་བསད་ནས་ད་ཁོ་རང་རྒྱལ་པོ་བྱས་བསྡད་ཡོད་ས་རེད། གང་ཚང་རེད་དུས་ད་ཁོ་རང་གི་སྤུན་ཀྱག་རྒྱལ་པོ་དེར་བུ་གཉིས་ཡོད་རེད། ཁོ་རང་དེ་སྔོན་གྲྭ་པ་ཡིན་དུས་དམིགས་བསལ་གྱི་བུ་སུ་ཡོད་རྒྱུ་མ་རེད་བ། སྔོན་མ་རྒྱལ་པོ་དེ་བུ་གསུམ་ཡོད་ཡིན་ཟེར་གོ། ད་བུ་གཅིག་དེ་དེ་ནས་ཇུན་གར་ཚེ་དབང་རབ་བརྟན་ཟེར་སྐད་གྲགས་ཆེན་པོ་དེ་རེད། ཁོ་ཚོ་གིས་ད་ཁོ་རང་པཱ་ལགས་རྒྱལ་པོ་ཡིན་ཙང་སྤུ་གུ་རྒྱལ་པོ་བྱེད་ཡ་དེ་འགྲོ་སྟངས་དང་ལུགས་དང་མཐུན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་གིས་རྒྱལ་སྲིད་ལ་ཡ་རྩོད་པ་རྒྱག་ཡོང་དུས། དགའ་བདེ་བོ་ཤོ་ཐུ་ཁང་གིས་དེ་དབང་ཆ་དེ་སྤྲད་སྙིང་མ་བྲོ་བ་བྱས་ནས་ཁོ་རང་གི་ཚ་བོ་གསུམ་དེ་བསད་ཡ་གི་རྩིས་བརྒྱབ་ནས་གཅིག་གསོད་པ་རེད། ད་གཉིས་དེ་བྲོས་སོང་བ་རེད། གཉིས་དེ་བྲོས་འགྲོ་དུས་ད་ཁོ་རང་རྐང་པ་ནི་བརྟན་པོ་ཅིག་ཚུགས་ནས། གོང་དུ་ཞུས་དེ་མགོ་དཀར་གྱི་ཡུལ་གྲུ་ལ་སོགས་པ་བཅོམ་ནས་ད་མངའ་ཐང་ཞེ་པོ་རྒྱ་སྐྱེད་ཤག་ཤར་ལྷོ་ནུབ་བྱང་ཡོངས་སུ་རྫོགས་པ་ལ་རྒྱ་སྐྱེད། ནི་བོད་ལ་ད་ཁོ་གི་རྒྱ་སྔ་བ་ལས་ཞེ་པོ་མི་མ་དྲག་པ་བྱས་བསྡད་ཡ་ད་དེ་འདྲའི་གི་ཆ་ནས་ཡིན་ན། ད་གང་ལྟར་དགྲ་ག་ཚད་མང་ན་ཡང་གྲོགས་ཅིག་དགོས་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་ཆ་ནས་ཡིན་ན་བོད་ཀྱི་ཕྱོགས་ལ་ད་ཁོ་ཞེ་པོ་ཅིག་གི་ཚུར་དེ་རོགས་པ་འདྲ་བོ་དེ་བྱེད། འབུལ་བ་འདྲ་བོ་དེ་བརྒྱབ། གཞན་ཚང་མ་ལ་དགྲ་བརྒྱབ་ནས། སོག་པོ་གི་ཤར་ཕྱོགས་ཁ་ཁ་ཡིན་ན་དམག་བརྒྱབ་ནས་ཁ་ཁ་རྦད་དེ་གཏོར་ནས་ཁ་ཁ་བྲོས་ནས་མན་ཇུ་ལ་མགོ་བཏགས་དགོས་དེ་འདྲ་བཟོས་ནས། མཐའ་མ་དེ་ཁོ་རང་ཁ་ཁ་དང་མན་ཇུ་གཉིས་ལ་དམག་བརྒྱབ་ནས། ང་ཚོ་བོད་ཀྱི་ད་ནུབ་བྱང་ཚང་མ་ད་ལྟ་སོག་པོ་དངོས་གནས་ཡོད་ས་ཕྱི་སོག་ཕྱོགས་དུ་བ་ལ་དམག་ཁྲིད་ནས་འགྲོ་བའི་ཤུལ་དུ། ད་ཁོ་རང་ཚོ་ཇུན་གར་གྱི་ལྟེ་གནས་འདྲ་བོ་དེ་སྐབས་དེ་དུས་ཤིན་ཅང་གི་བྱང་ཕྱོགས་ལ་རེད་ཡོད་རེད་བ། ཁོ་རང་དམག་དང་ཚང་མ་མར་བ་མར་འགྲོ་བའི་སྐབས་དང་བསྟུན་ནས་ཚེ་དབང་རབ་བརྟན་སྤུན་གཉིས་སྔོན་བྲོས་ཟེར་བ་དེ་གཉིས་ཀྱིས་ཡང་ཁོ་རང་ཚོ་གི་ཀ་ཀ་ཀོ་ཀོ་ཤ་ཤ་ཤོག་ཤོག་དེ་གི་རོགས་རོགས་བཟོས་ནས་ཚུར་ཡོང་བྱས་ནས་ཇུན་གར་དེ་དབང་དུ་བསྡུས། ད་ཁོའི་དགྲ་ལྟེ་བ་དེ་མིག་སྔར་གྱི་དགྲ་ལྟེ་བ་དེ་ཁོ་རང་གི་ཨ་ཁུ་དགའ་བདེ་བོ་ཤོ་ཐུ་ཆགས་བསྡད་ཡོད་རེད་བ། དགའ་བདེ་བོ་ཤོ་ཐུ་ལ་ད་ཕྱོགས་གསུམ་ནས་ཁ་ཁ་དང་གཅིག་མན་ཇུ་དང་གཉིས་ཁོ་རང་གི་ཚ་བོ་ཇུན་གར་ཚེ་དབང་རབ་བརྟན་གསུམ་གྱི་རོ་རྒྱག་ཅིག་གློད་ཡོང་དུས། མཐའ་མ་དེ་1697་ལོ་ལ་ལམ་པ་ལ་ད་དམག་ས་ལ་ཤི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས་ད་ཁོ་ཞིབ་ཕྲ་ཟེར་ངས་དེ་འདྲའི་དམིགས་བསལ་གྱི་ཤེས་ཀྱི་མེད། ད་དེ་ནས་བཟུང་སྟེ་ཇུན་གར་དེ་ཚེ་དབང་རབ་བརྟན་གྱི་དབང་དུ་བསྒྱུར་ནས་སྔར་ལས་ལྷག་པ་རྒྱ་བསྐྱེད་ནས། ད་དེ་ཞིབ་ཤེས་ཡ་ཡོད་རེད་བ། དེ་ད་ནི་ཞུ་མི་དགོས་པ་བྱས། དེ་ག་ནང་བཞིན་མགོ་དཀར་ཟེར་ཡ་དེ་ག་རེ་ཟེར་ཡང་བསྐྱར་དྲི་བ་འདུག་སྟེ། ངས་ཁ་སང་དེ་བོད་སྐད་ཀྱི་ནང་ལོགས་ལ་དེ་འདི་རེད་འདི་མ་རེད་ཟེར་ཞེ་དྲག་རག་གི་མི་འདུག་བ། དེ་དབྱིན་ཇིའི་གི་དེ་འདྲ་ཁ་ཤས་ཅིག་ཞེ་དྲག་མགོ་དང་ཚུགས་མི་འདུག་སྟེ། ཕར་འགྲིག་ཚུར་འགྲིག་འདྲ་བྱས་དུས་ང་རང་བསམ་ཚུལ་ཅིག་ཁ་སང་མར་བྲིས་བཞིན་ཡོད་མི་དེ་རེད། ད་ལྟ་དབྱིན་ཇིའི་དེ་འདྲའི་གི་བྲིས་བཞག་པ་ཁ་ཤས་ནང་ལོགས་ལ་འདི་ལབ་གི་འདུག་བ། ཁ་ཆེ་གི་སྟོན་པ་མོ་ཧ་མད་ཟེར་ཅིག་ཡོད་རེད་བ། འོ་དེ་གི་གདུང་རྒྱུད་ཡིན་ཟེར་ད་མང་པོ་བྱུང་རེད་བ། དེ་གི་གདུང་རྒྱུད་ཡིན་ཟེར་མཁན་གྱི་ས་མ་ཁ་ནས་ཚུར་ཡོང་སྟེ་ཀ་ཤི་གར་ལ་བསྡད་ནས་གང་ཚང་རེད་དུ་ཁོ་དཔོན་པོ་ཆགས་པ་རེད་ཟེར། ཁ་ཆེ་གི་ཆོས་དར་རྒྱས་ཆེན་པོ་ཡོད་ས་གི་ལུང་པ་ནང་ལ་ད་སྟོན་པ་མོ་ཧ་མད་གི་གདུང་རྒྱུད་ཅིག་སླེབས་ཡོང་ན་གང་ལ་གང་འཚམ་མཐོང་ཆེན་པོ་བརྩི་གི་རེད་བ། དེ་འདྲའི་གི་ཆ་ནས་ཀ་ཤི་གར་གི་དཔོན་ཆགས། ཀ་ཤི་གར་ཟེར་ཡ་དེ་དེང་སང་ཤིན་ཅང་གི་ད་གྲོང་ཁྱེར་ཆེ་ཤོས་དང་རྙིང་ཤོས་མི་འབོར་མང་ཤོས་ཅིག་བརྩི་གི་ཡོད་རེད། ས་མ་ཁན་ཟེར་ཡ་དེ་ད་ལྟ་ཏ་ཇིག་སི་ཐན་ཡིན་ན་ཁ་ཀི་སི་ཐན་ཡིན་ན་ཅིག་ཁོངས་གཏོགས་རེད། ས་མ་ཁན་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་འདུག་ས་ཆ། དབུས་ཨེ་ཤི་ཡ་གི་ད་ལྟེ་གནས་འདྲ་བོ་ཅིག་ཆགས་ནས་ངས་ལབ་གི་ཡོད། ང་ཚོ་གནའ་སྔ་མོ་བྱང་ཤམ་བྷ་ལ་ཟེར་གི་གྲོང་ཁྱེར་སྐྲག་མོ་ཅིག་ཡོད་རེད་ཟེར་དེ་དེ་ཕལ་ཆེར་དེ་ཡིན་པའི་བཟོ་ལྟ་འདུག་ཟེར། ཕྱིས་སུ་དེ་ཇིང་གིས་ཁཱན་གྱིས་ཞེ་པོ་གཏོར་འདུག་དམག་བརྒྱབ་ནས། འོ་དེ་ནས་ད་གང་ལྟར་མོ་ཧ་མད་གི་གདུང་རྒྱུད་ཅིག་ཚུར་ཡོང་ནས་ཀ་ཤི་གར་གི་དཔོན་ཆགས། དེ་ནས་ཁོ་ལ་བུ་གཉིས་ཡོད་པ་དེ་ནམ་ཞིག་མ་འཆམ་པ་བྱས་ནས་རྒྱག་རེས་བརྒྱབ། གཅིག་དེ་ལ་རི་དཀར་པོ་དང་གཅིག་ལ་རི་ནག་པོ་ཟེར་ཤོག་ཁ་འདྲ་བོ་གཉིས་ཆགས་ནས་ཞེ་པོ་འཛིང་ནས། མཐའ་སྔ་མ་དེ་ལ་རི་ནག་པོ་གི་ཤོག་ཁ་ཡིན་ག་དཀར་པོ་ཤོག་ཁ་ཡིན་ན། ཨ་བ་ཁོ་རྒྱ་ཟེར་གྱི་འདུག་བ། འོ་དེའི་ཤོག་ཁ་དེ་ཕམ་ནས་བོད་ལ་བྲོས་ཡོང་བ་རེད་ཟེར། བོད་ལ་བྲོས་ནས་རྒྱ་སྔ་བ་ལ་མགོ་བཏགས་ནས་ཁོ་ལ་དམག་རོགས་དགོས་ཀྱི་ཡོད་ཟེར་ནས་ཞུ་བའི་སྐབས་སུ་ནི་རྒྱ་སྔ་བ་གིས་བོད་ལ་དམག་སྐད་བཏང་ངེས་མེད་ཡིན་ན་ད་མ་བཏང་བ་བྱས་ནས་གང་ལྟར་དགའ་བདེ་བོ་ཤོ་ཐུ་ཁང་ལ་ཕྱག་ཡིག་ཅིག་གནང་བ་རེད་ཟེར། ཨ་བ་ཁོ་རྒྱ་ལ་རོགས་པ་བྱེད་ཤོག་ཟེར། དགའ་བདེ་བོ་ཤོ་ཐུ་ཁང་གིས་དེ་ནས་ཨ་བ་ཁོ་རྒྱ་ལ་རོགས་པ་བྱེད་ཀྱི་ཡོད་ཟེར་བྱས་ནས། དམག་བརྒྱབ་ནས་1678་ལོ། འོ་ད་ལྟ་ང་ཚོ་ས་ཁྲ་ནང་བལྟས་ཡ་ཡིན་ན་ཤིན་ཅང་གི་དཀྱིལ་དུ་བ་ལ་དེ་ནས་བྱེ་ཐང་འདྲ་བ་མེ་ལོང་འདྲ་བ་ཅིག་ཡོད་རེད་བ། ངས་དེ་སྔོན་མ་ག་རེ་ཡིན་ན་བསམ་མྱོང་། ཏ་ར་བི་སིང་ནས་ཅི་ལབ་འདུག་བ། དཀྱིལ་དེ་ནས་ཆུ་ཆེན་པོ་ཅིག་མར་རྒྱུག་གོ། ད་དེ་གཡས་གཡོན་དུ་བྱེ་མ་བྱེ་ཐང་ཆེན་པོ་ཞེ་པོ་ཅིག་འདུག་བ། འོ་ད་དེ་གི་ཟུར་གི་གླིང་དེ་ལས་ད་སྔོན་མ་གྲོང་ཁྱེར་མང་པོ་ཞེ་པོ་ཅིག་འདུག་བ། རྒྱ་སྔ་བ་ལ་གྲོང་ཁྱེར་7200་ཕུད་རེད་ཟེར་འདུག་བ། 7200་ཟེར་ན་1500་རེད། གྲོང་ཁྱེར་7200་གི་ནང་ལོགས་ལ་མི་ཁྱིམ་ས་ཡ་2་ཡོད་རེད། དེ་ཕུད་པ་རེད་ཟེར་གི་ཡོད་རེད་བ། འོ་དེ་ཚོ་དེ་ད་དེ་གི་བྱེ་ཐང་དེ་གི་གཡས་གཡོན་དེ་ལ་ཆགས་བསྡད་ཡོད་རེད་བ། འོ་དེ་དབང་དུ་བསྡུས་པ་རེད། ཨ་པ་ཁོ་རྒྱལ་དང་དགའ་བདེ་བོ་ཤུ་དེ་གཉིས་ཀྱིས། ད་དེ་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་མགོ་དཀར་དབང་དུ་བསྡུས་པ་དང་ཅི་ཅི་ཟེར་དེ་བེད་སྤྱོད་བཏང་འདུག་དེ་བྱེ་མ་གི་གཤོང་ས་འདྲ་བོ་དེ་ཁ་ཤས་ཀྱི་ལམ་ནས་ལི་ཡུལ་དེ་སྔོན་མ་མཚོ་འཁྱིལ་བསྡད་པའི་སྐད་ཆ་ཅིག་ཡོད་རེད་བ། སངས་རྒྱས་ཕེབས་དུས་མཚོ་འཁྱིལ་བསྡད་དུས་ཕྱག་ན་རྡོ་རྗེ་ཡིན་ན་ཤཱ་རིའི་བུ་ཡིན་ན་ཅིག་ཁ་ཟས་ཀྱི་དེ་ནས་མཚོ་དེ་མར་བཏོན་ནས་ཆུ་དེ་མར་དཀྱོགས་ནས་དེ་ནས་གཤོང་ས་ཆགས་རེད་ཟེར་གི། འོ་དེ་ཤུལ་རེད་ཟེར་འདྲ་བོ་ཞེ་པོ་ཅིག་འདུག་བ། ད་ང་ཚོ་གནམ་ཐང་དང་ས་ཁྲ་ནང་ནས་མ་གཏོགས་འགྲོ་ད་མ་མྱོང་དེ་དེ་འདྲ་བོ་ཞེ་པོ་ཅིག་ཡོད་རེད། འོ་དེ་གཡས་གཡོན་ལ་བསྡད་མཁན་དེ་ཚོ་རེད་ཤག་ད་གང་ལྟར་མགོ་དཀར་ཟེར་དེ། དེ་ནས་བཟུང་སྟེ་ད་ལུང་པ་དེ་གི་དཔོན་པོ་ཅིག་བསྐོ་དགོས་རེད་བ། ཁོ་རང་ཚོ་གི་ཡུལ་མི་ཅིག་བསྐོ་གི་ཡོད་རེད་བ། གནའ་སྔ་མོ་རྒྱལ་པོ་དེ་ཚོ་གི་ལུང་པ་སོ་སོ་དབང་དུ་བསྡུས་པ་ཡིན་ན་ཡང་ལུང་པ་དེ་གི་དཔོན་པོ་དེ་ལ་ཁོ་རང་ཚོ་མི་གཅིག་བཞག་གི་ཡོད་རེད། མགོ་ཚོས་མཁན་ཅིག་དགོས་རེད་བ། དེ་གི་སོ་སོའི་ལུང་པ་ནས་ཁྲལ་དང་ཁྲལ་དེ་གི་ཡར་བསྡུ། ཁོ་རང་ལ་ཟ་དགོས་ཡོད་པ་བྱས། ཨ་ནི་དེ་ཡར་སོ་སོའི་རྒྱལ་པོ་གོང་མ་སུ་ཡིན་ན་དེར་ཡར་ཕུལ་གི་ཡོད་རེད། དེ་ཡིན་དུས་ལུང་པ་དེ་གི་དཔོན་པོ་དེ་ཁོ་རང་ཚོ་མི་གི་ནང་ལོགས་ནས་ཨ་པ་ཁོ་རྒྱལ་དེ་བྱས། ཟུར་ནས་དབང་ཆ་ཆེ་ཤོས་དེ་ཇུན་གར་བྱས། རྩ་བའི་གི་ཁོ་རང་ཚོ་གི་མི་ཁུངས་ཀྱི་ཐོབ་ཁུངས་འདྲ་བོ་ཅིག་ཡོད་རེད་དེ། ཨ་ནི་རྒྱ་སྔ་བ་སྐྱོབ་ཆེན་ཁྲི་ཆེན་གྱིས་གསུངས་པ་ཡིན་ན་གཞུང་ས་དགའ་ལྡན་ཕོ་བྲང་ཆགས་ཀྱི་འདུག་བ། དེ་ལ་ཡར་ཁྲལ་དེ་ཕུལ་གྱི་ཡོད་རེད་ཟེར། དེ་ཁོ་རང་ཚོ་གི་མི་གིས་བྲིས་བཞག་པའི་ལོ་རྒྱུས་དེ་འདྲའི་ནང་ལོགས་ལ་སྐབས་དེ་དུས། དེ་ནས་ཏ་ར་བི་སིང་དང་ཤིན་ཅང་ཡུལ་གྲུ་དེ་ཚོ་གི་རྒྱལ་པོ་དང་དམག་དཔོན་དང་འགོ་ཁྲིད་དེ་གི་མར་དྲངས་ཡོང་དུས་རྒྱ་སྔ་བ་དྲངས་འདུག་བ། དགའ་བདེ་བོ་ཤོ་ཐུ་དང་ཨ་པ་ཁོ་རྒྱལ་དང་རྒྱལ་སྲས་སྦག་སྦག་དང་ད་ཁོ་ཚོ་མང་པོ་ཅིག་མར་དྲངས་ནས་འོ་དེ་བཤད་བསྡད་ཀྱི་འདུག་དེ་དམིགས་བསལ་གྱི་ད་དྲི་བ་འདྲ་བོ་ངས་ཀྱི་ཚོར་མ་སོང་། ད་དཔྱད་གཞི་གི་ཡིག་ཆ་ནི་ངས་ཡི་གེ་ནི་དེ་ར་བཀོད་ཀྱི་ཡོད་མེད་དེ་རེད། རྒྱ་སྔ་བ་གི་རང་རྣམ་ཏུ་ཀུ་ལི་གོས་བཟང་དེ་ཡི་འཕྲོ་མཐུད་མཉེན་ཆས། ངས་ཤོག་གྲངས་བྲིས་བཞག་པ་དེ་སེར་གཙུག་ནང་བསྟན་དཔེ་རྙིང་འཚོལ་བསྡུ་ཁང་ནས་བྲིས་བཞག་པ་དེ་གཞི་བཞག་འདྲ་བོ་བྱས། དེ་ནས་ལྷ་བཙུན་མཁྱེན་རབ། བྱམས་པ་ངག་དབང་ལྷུན་གྲུབ་སྐྱོབ་ཆེན་ཁྲི་ཆེན་ཞུ་དེ་དེ་གི་གསུང་དེ་ནས་བདེ་སྐྱིད་པདྨ། ལམ་འབྲས་སློབ་བཤད་ཟེར་དེ་གི་པོད་ལྔ་པ་ནང་ལོགས་ལ་ཁོང་གི་རང་རྣམ་དེ་བཞག་ཡོད་འདུག་ངས་དེ་ནས་བལྟས་པ་རེད། དེ་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམྦྷ་ལའི་རྟོགས་བརྗོད་དེ་ནི་ཁོང་གི་གསུང་འབུམ་འདུག་བ། ཕལ་ཆེར་སྤྲེལ་ལྷུན་པདྨ་རེད་ཤག་བསམས་སོང་། དེ་གི་པོད་10་པ་ནང་དུ་བ་འདུག་དེ་ནས་གོ་སྤྲུལ་ཆོས་འབྱུང་། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་98་ཀྱི་ལོ་ལ་པར་བརྒྱབ་ཡ་དེ། མཚོ་སྔོན་ནས་བརྒྱབ། དེ་ག་རེ་ཡིན་ན་ང་ཏག་ཏག་ཅིག་དྲན་མ་སོང་། གང་ལྟར་དེབ་གཟུགས་ཅིག་ཡོད་མེད་དེ་རེད། དེ་ནས་དབྱིན་ཇིའི་གི་ད་ར་ཁུངས་འདྲ་བོ་ཁ་ཤས་ཅིག་ཡོད། ད་དེ་ཚོ་དེ་རྩ་བའི་ངས་གང་ལས་ཁུངས་དང་ལུང་དེ་ཚོ་ནང་གལ་མེད། ད་ལྟ་མགོ་དཀར་གྱི་ཡུལ་གྲུ་དང་ཨ་ཕ་ཁོ་རྒྱལ་དང་ཁོ་ཚོ་ངས་གང་ལ་མཆན་གྱི་ནང་ལོགས་ཅིག་བྲིས་ཡོད་རེད་བ། ད་དེ་ཚོ་གཞི་བཟུང་ས་འདྲ་བོ་དེ་དབྱིན་ཇིའི་གི་མི་གིས་བྲིས་བཞག་པའི་དེབ་གཉིས་གསུམ་ཅིག་ངས་དེ་ར་ལས་དཔྱད་གཞི་ནང་ལོགས་དྲངས་ཡོད་པ་དེ་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། དེ་དམིགས་བསལ་གྱི་དྲི་བ་འདྲ་བོ་ཡོད་པ་ཡིན་ན་ཁོ་དེ་ལས་སོ་སོའི་བསམ་ཚུལ་དང་། ཡང་ན་ཁོ་འདི་ནས་གོ་བརྡ་ཏག་ཏག་འཕྲོད་མི་འདུག་བསམ་པའི་ཐོག་ནས་གསལ་བཤད་ཅིག་དང་། ཡང་ན་སོ་སོ་གི་ཧ་གོ་བདེ་བའི་ཁུངས་དང་ལུང་ཡོད་ན་དེ་ཕར་བསྟན་ཡ་ཅིག་དང་། དེ་མིན་ན་དཔྱད་གཞི་འདྲ་བོ་ཆགས་ཡ་གི་ཆེད་དུ་སོ་སོའི་བསམ་ཚུལ་འདྲ་བོ་ བགྲོ་གླེང་གི་ཚུལ་དུ་ཞུ་ཡ་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་གང་མ་ཡིན་ཙང་དམིགས་བསལ་གྱི་ཞུ་ཡ་ཟེར་མི་འདུག་དེ་འདྲ་འདྲ་བ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།